སྤྱི་ཟླ་10པའི་ཚེས་1ནས་བཟུང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ལྷོ་ཨ་མི་རི་ཀའི་རྒྱལ་ཁབ་ཁག་གི་སྐོར་སྐྱོད་འགོ་བཙུགས་ཡོད་པ་རེད། ཐོག་མར་ལེ་ཊིན་ཨ་མི་རི་ཀའམ་དབུས་ཨ་མི་རི་ཀ་དང་ལྷོ་ཨ་མི་རི་ཀའི་རྒྱལ་ཁབ་ཁག་ནས་རྒྱལ་ཁབ་ཆེ་ཤོས་དང་ཤུགས་རྐྱེན་ཆེ་ཤོས་བྷ་ར་ཛིལ་ནས་ཆིབས་བསྒྱུར་འགོ་བཙུགས་པའི་སྐབས་སུ་སྐུ་ཚབ་དོན་གཅོད་འཇིགས་མེད་ཚེ་རིང་ལགས་དང་བྷ་ར་ཛིལ་བོད་ཁང་གི་བླ་མ་རིན་ཆེན་ལགས། བོད་དོན་རྒྱབ་སྐྱོར་བ་སན་ཏྲ་ཨི་རིག་སན་དང་ཌེ་ནེལ་སི་མོན་ཊོ་བཅས་ཀྱིས་སའོ་པོ་ལོའི་གནམ་ཐང་ནས་ཕེབས་བསུ་ཞུས་འདུག་ཉི་མ་དང་པོར་གྲོང་ཁྱེར་སའོ་པོ་ལོ་རུ་ལོན་ཇེ་ཝི་ཊི་ཟེར་བའི་ལྷན་ཚོགས་ལ་ཕེབས་ཡོད་པ་དང་། ལྷན་ཚོགས་དེའི་ཚོགས་གཙོ་དང་ལྷན་ཚོགས་བཙུགས་མཁན་དང་མཉམ་དུ་བོད་དོན་སྐོར་གྲོས་བསྡུར་གནང་འདུག་གཞན་ཡང་བྷ་ར་ཛིལ་དུ་རྟེན་གཞི་བྱས་པ་བོད་ཁང་ལ་ཕེབས་པ་དང་། རྒྱ་གར་གྱི་དྲ་ཐོག་གསར་ཁང་Indian Eye ཟེར་བའི་བྷ་ར་ཛིལ་ཁྱབ་ཁོངས་ཀྱི་གསར་འགོད་པའི་བཅར་འདྲིར་དང་ལེན་གནང་ཡོད་པ་རེད། ཕྱི་ཚེས་2ཉིན་མོར་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སའོ་པོ་ལོའི་མངའ་སྡེའི་གྲོས་ཚོགས་སུ་ཕེབས་བསུ་ཞུས་ཡོད་པ་དང་། གྲོས་ཚོགས་ཀྱི་ཚོགས་གཙོ་ཨན་ཌྲེ་ཌོ་པྲ་ཌོ་དང་ཚོགས་གཞོན་རྣམ་གཉིས་ཀྱིས་ཕེབས་བསུ་སྣེ་ལེན་གནང་བ་ལ་སྲིད་སྐྱོང་མཆོག་གིས་ཐུགས་རྗེ་ཆེ་ཞུས་པ་དང་འབྲེལ། ཕེབས་བསུ་གནང་བ་དེ་ཡིས་བོད་ནང་ལ་མཚོན་ན་རེ་བའི་བརྡ་ལན་ཞིག་ཏུ་གྱུར་ཡོད་རེད་ཅེས་གསུངས་འདུག་ལྷོ་ཨ་མི་རི་ཀའི་ཁུལ་གྱི་བྷ་ར་ཛིལ་ནང་གི་གཞུང་འབྲེལ་སྐོར་སྐྱོད་ཀྱི་ཉིན་གཉིས་པའི་མཛད་རིམ་སྐོར་ལ་སྐུ་ཚབ་དོན་གཅོད་འཇིགས་མེད་ཚེ་རིང་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་སོང་། སྐུ་ངོ་སྲིད་སྐྱོང་མཆོག་ཨ་ནི་སན་པོ་ལོ་མངའ་སྡེ་གི་གྲོས་ཚོགས་ནང་ལ་གྲོས་ཚོགས་ཚོགས་གཙོ་ཨ་ནི་ཚོགས་གཞོན་དེ་མིན་གྱི་ད་ལྟ་International Foreign Affair གི་ཕྱི་སྲིད་ཀྱི་ཨ་ནི་བློན་ཆེན་ང་ཚོ་དེ་Secretary ལ་རེད། ད་ལྟ་བློན་ཆེན་བྱས་དེ་མིན་གྱི་ཨ་ནི་བོད་དོན་ཚོགས་པ་ད་ང་ཚོ་དེ་པར་ཊི་ལ་ར་པར་ཊི་གསུམ་གྱི་ཨ་ནི་ཚོགས་མི་སྐུ་ཚབ་བྱས་ནས་ང་ཚོ་མཇལ་འཕྲད་ཞུས་བྱས་ཨ་ནི་དེ་བོད་དོན་སྒང་ལ་རྒྱབ་སྐྱོར་གནང་ཡ་ཨ་ནི་མ་འོངས་པ་ཨ་རིའི་གཞུང་ལ་བོད་དོན་སྐོར་ལ་རྒྱབ་སྐྱོར་ག་རེ་གནང་འབྲེལ་མཐུད་གནང་ཡ་དེ་དེ་འདྲའི་གི་སྐོར་དང་ཨ་ནི་སྐུ་ངོ་སྲིད་སྐྱོང་གི་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ད་ཅིག་ཐུགས་ཀྱི་དགོངས་གཞི་བཞི་དང་དེ་མིན་གྱི་བོད་ཀྱི་ཁོར་ཡུག་བོད་ཀྱི་འགྲོ་བ་མིའི་ཐོབ་ཐང་བོད་ཀྱི་སྐད་ཡིག་སྲུང་སྐྱོབ་ད་ལྟའི་གནས་སྟངས་ག་རེ་ཡིན་པ་དེ་ཚང་མ་སྒང་ལ་བཀའ་སློབ་གནང་སོང་། དེ་ནང་བཞིན་གྱི་རེ་འདུན་ལ་འོ་ར་ད་ཅིག་མཐུན་འགྱུར་གནང་ཡ་གི་འབོད་སྐུལ་ཁག་ཡང་ཞུས་སོང་། ང་ཚོ་ཅིག་རྩ་དོན་སྒང་ལ་རྒྱབ་སྐྱོར་གནང་ཡ་དེ་བྱས་ནས་ཁ་སང་ན་བྷ་ར་ཛིལ་དེ་རྒྱ་ནག་དང་མཉམ་དུ་ཚོང་འབྲེལ་ཆེ་ཤོས་ཅིག་ཡིན་ཙང་དེ་གི་ད་ཅིག་རྒྱ་ནག་མཉམ་དུ་ཚོང་འབྲེལ་གནང་ན་ཨ་ནི་ང་ཚོ་བོད་དོན་སྐོར་ལ་མཚམས་མཚམས་བཀའ་མོལ་གནང་རོགས་གནང་ཞུ་ཡ་ད་དེ་འདྲའི་སྒང་ལ་སྐད་ད་སྐུ་ངོ་གིས་ཤུགས་ཆེན་པོ་འབོད་སྐུལ་ཞུས་གནང་སོང་ཞུ་ཡ་ཡིན། ཕྱི་ཚེས་2ཉིན་མོར་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སའོ་པོ་ལོའི་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་དང་ཚོགས་གཙོ་གཞོན་པ། ཆབ་སྲིད་ཚོགས་པ་གསུམ་གྱི་སྐུ་ཚབ་དང་མཇལ་འཕྲད་ཞུས་པའི་སྐབས་ལ། བྷ་ར་ཛིལ་གཞུང་གིས་རྒྱ་ནག་དང་མཉམ་དུ་ཚོང་བརྒྱབ་པའི་སྐབས་ལ་བོད་དོན་སྐོར་ལ་གླེང་སློང་གནང་དགོས་པ་རེ་སྐུལ་ཞུས་འདུག་སྲིད་སྐྱོང་མཆོག་གིས་ལེ་ཊིན་ཨ་མི་རི་ཀའི་ཁུལ་གྱི་སྐོར་སྐྱོད་དང་པོ་བྷ་ར་ཛིལ་གྱི་མཛད་རིམ་ཁག་ལེགས་པར་གྲུབ་པའི་རྗེས་ལ། ཁོ་ལོམ་བི་ཡ་དང་མེག་སི་ཀོ་ལ་སྐོར་སྐྱོད་གནང་དང་གནང་མུས་ཡིན་པ་རེད། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།